ཡ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་ཞྭ་གུ་ཨ་སང་ཡིན། ཨོ་ད་དེ་རིང་ཡིན་ན། ས་ཆ་དཔེ་མི་སྲིད་པའི་སྐྱིད་པོ་དང་དཔེ་མི་སྲིད་པའི་རྩ་ཆེན་པོ་ཞིག་སླེབས་བསྡད་ཡོད་ད། ངས་ཁྱེད་རང་ཚོ་ལ་ས་ཆ་སྐྱིད་པོ་ཅིག་བསྟན་ཡོང་གོ་ཨ། ས་ཆ་འདི་ཡིན་ན་ཨ་ནི་ང་ཚོ་ཀོང་པོ་སྤུ་རིས་ཞུ་གི་ཡོད་རེད་བ། ཨ་ནི་ས་ཆ་དེ་གནས་ས་ཡིན་ན་ཨ་ནི། ང་ཚོ་སྨི་ལིང་ངོ་ཇོ་ཨོ་རོང་ཤང་དེ་ནི་ཡ། ལང་ཤན་ས་མཚམས་དེ་ཡ་ཨ་ནི་གནས་དེ་ཆགས་ཏེ་བཞག་གནས་དེ་ཡ་སླེབས་ཚར་དུས་ཙམ་པ་ནི། དཔེ་མ་སྲིད་པའི་ཡུལ་ལྗོངས་དང་དེ་འདྲ་སྐྱིད་པོ་ཞེ་དྲག་འདུག་ལ། ཨ་ནི་ཞབས་ཕྱི་ཡིན་ན་དཔེ་མ་སྲིད་པའི་མང་པོ་མཇལ་ཡ་འདུག་ཨ་ནི། དེ་སྒྲུབ་ཆུ་ཡིན་ན་དཔེ་མ་སྲིད་རྩ་ཆེན་པོ་འདྲ་མཇལ་ཡ་འདུག་ཨོ་དེ་ཡིན་ན་ཨ་ནི། རྟ་ལྕག་ཁྱུང་གསུམ་གྱི་དབང་ཞུ་ས་དང་། དེ་ནས་ཨ་ནི། མཁའ་འགྲོ་འབུམ་གྱི་ཁྲུས་ཞུ་ས་རེད་ཟེར་འདུག་ད་ང་ཚོ་དེ་ནས་རྗེས་ཨ་ནི་ནད་ཡམས་གང་ག་དག་འགྲོ་གི་ཡོད་རེད་ཟེར་འདུག་ད་དེ་སླེབས་ཡིན་ན་ནི་བས། བདེ་བ་ཅན་གྱི་ཞིང་ཁམས་རང་རེད་ཤག་དཔེ་མ་སྲིད་པའི་སྐྱིད་པོ་ཞིག་འདུག་ཕྱོགས་བཞི་གང་ལ་ཁོ་མེ་ཏོག་གིས་བཏུམས་བཞག་འཇོག་བྱས། ད་ཡག་ཤོས་བྱུང་ན་ང་ཚོ་དེ། འོ་གནས་མཇལ་པ་ཚོ་གི་དེ་སྐོར་ལམ་ན་དར་ལྕོག་དེ་འདྲེན་རྒྱུ་ཡོད་ས་མ་རེད་ཤག་དེ་དང་། ད་དར་ལྕོག་དེ་གའི་རྙིང་པ་ཆགས་མ་སྲིད་ད་ག་མི་འདུག་དེ་དང་། དར་ལྕོག་རྒྱག་མཁན་ལ་ཡང་ཉེས་པ་བསགས། བདུད་རྩི་བཏང་མཁན་ལ་ཡང་ཉེས་པ་བསགས། ཨ་ནི། ང་ཚོ་དར་ལྕོག་རྒྱག་ཡ་དེ་ཨ་ནི་ང་ཚོ་ཕན་ཡག་གི་ཆེད་དུ་རྒྱག་གི་ཡོད་རེད་བ། ཨ་ནི། ཉེས་པ་བསགས་པ་ཡིན་ན་ཨ་ནི་དཔེ་བསགས་པ་རེད་བ། བྱས་ཙང་དར་ལྕོག་དེ་ཐག་རིང་ཙམ་རྒྱག་དགོས་འདུག་ནི་གནས་འདི་ནང་ལོགས་ལ་ནི། རྡོ་ཁྱད་པར་དང་ལྡན་པའི་རྡོ་ཅིག་འདུག་བ། ནོར་བུའི་རྡོ་ཅིག་ཨ་ནི། གུ་རུ་རིན་པོ་ཆེ་དང་དེ་ཚོ་གི་ནི་གཏེར་ལ་བཞེས་བཞེས་འཇོག་གི་རྡོ་ཡི་སྨན་པ་ཟེར་ཡ་ཅིག་ཨ་ནི་སོ་སོ་ན་ཚ་ཡོད་པ་དག་ནི་ག་པར་སྦྱར་ནི་དེ་སྦྱར་འགྲོ་གི་འདུག་ག་ན་ཚ་ཡོད་པའི་ཞུ་གོ་ན་ཚ་མེད་པ་ཡིན་ན་སྦྱར་གི་མི་འདུག་ཨ་ནི་དེ་ནད་པ་དང་དེ་འདྲའི་ནི་སླེབས་ནས་ཡག་པོ་ཡོད་ས་རེད། གོ་ནད་དང་དེ་འདྲ་ཡོད་རྒྱུ་འདྲ། ད་དུང་སྤུ་གུ་དང་དེ་འདྲ་མེད་རྒྱུ་དེ་འདྲ་ཡིན་ན་ཨ་ནི་སྤུ་གུ་སློང་ས་ཡང་འདུག་ཨ་ནི་དཔེ་མ་སྲིད་པའི་སྐྱིད་པོ་འདུག་ཨ་ནི་གྲོགས་པོ་ཚོ་ཨ་ནི་གནས་མཇལ་ལ་ཕེབས་ཤོག་ཨ།